སྐུ་ཁམས་བཟང་། ང་ཚོའི་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ནང་། སྲིད་འཛིན་ཨོ་བྷ་མས་གཙོ་སྐྱོང་གནང་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་ཚོགས་འདུར་དཀྱིལ་ཤར་གྱི་རྒྱལ་ཁབ་སི་རི་ཡ་དང་ཨི་རག་ནང་ཁ་ཆེ་འཇིགས་སྐུལ་ཚོགས་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁ་གཏད་བཅག་དགོས་པའི་འབོད་སྐུལ་གནང་པའི་སྐོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ལྷོ་ཤར་ཨེ་ཤི་ཡའི་དད་ལྡན་པའི་གསོལ་འདེབས་ཞུས་པ་ལྟར་གསུང་ཆོས་སྩལ་ཡོད་པ་དང་། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་༸གོང་ས་མཆོག་ལ་ནོ་བེལ་ཚོགས་ཆེན་དུ་ཕེབས་ཆེད་ཐོངས་མཆན་གནང་རྒྱུ་ཕྱིར་འཐེན་བྱས་པར་བརྟེན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བུད་མེད་བཞི་ཡིས་ཚོགས་ཆེན་དུ་བཅར་རྒྱུར་ཕྱིར་འཐེན་གནང་པའི་སྐོར། ཉེ་ཆར་བོད་ཁུལ་ཡུལ་ཤུལ་ཁུལ་ཆུ་དམར་ལེབ་རྫོང་དུ་མཚན་ལ་རླངས་འཁོར་ཁ་བསྐོར་བའི་སྐབས་སུ་གློག་ཡོད་པར་ཐང་གིས་དམག་མིའི་གདོང་ལ་འཁེལ་བར་བརྟེན། བོད་པའི་གཞོན་པ་བཞི་ལ་ཉེས་རྡུང་ཕོག་པ་དང་། དེའི་ནང་ནས་མི་གཉིས་ཀྱི་གནས་སྟངས་ཛ་དྲག་ཆགས་པའི་སྐོར། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བརྒྱད་པ་མཇུག་སྒྲིལ་བ་སོགས་ཀྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ཞུ་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དང་། གཞན་ཡང་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་ནང་གཏམ་བཤད་གནང་སྟེ། འཛམ་གླིང་ཡུལ་གྲུ་ཚང་མས་སི་རི་ཡ་དང་ཨི་རག་ནང་ཡོད་པའི་ཁ་ཆེ་འཇིགས་སྐུལ་ཚོགས་པར་ཁ་གཏད་བཅག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་འཁོར་དེའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་མང་ཆེ་བའི་ཆེས་མཐོའི་དབུ་ཁྲིད་རྣམས་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྟི་གནས་ལས་ཁུངས་ལ་འཛོམས་ཡོད་པའི་གོ་སྐབས་དེ་ཟིན་ཏེ། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་སི་རི་ཡ་དང་ཨི་རག་ནང་ཡོད་པའི་ཁ་ཆེའི་དྲག་སྤྱོད་ཚོགས་པ་ཨའི་སིས་ཟེར་བ་དེར་འཛམ་གླིང་ཡུལ་གྲུ་ཚང་མས་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་ཡོད་འདུག། གཟའ་ལྷག་པའི་སྔ་དྲོ་སྲིད་འཛིན་ཨོ་བྷ་མ་མཆོག་གིས་དེའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གཏམ་བཤད་གནང་ཡོད་པ་རེད། The only language understood by killers like this is the language of མི་གསོད་ཁྲག་སྦྱོར་བྱེད་མཁན་གྱི་ཁ་ཆེའི་འཇིགས་སྐུལ་ཚོགས་པ་འདིས་དྲག་ཤུགས་མ་གཏོགས་མགོ་ཚོས་ཀྱི་མ་རེད། ཨ་མི་རི་ཀའི་གཞུང་གིས་རྒྱལ་ཁབ་གང་མང་དང་མཉམ་འབྲེལ་གྱི་ཐོག་ནས་དྲག་སྤྱོད་ཚོགས་པ་དེ་རྩ་མེད་གཏང་རྒྱུ་ཡིན་ཅེས་གསུངས་ཡོད། ཡང་ཉིན་དེའི་ཕྱི་དྲོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཐད་ཀར་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་དམིགས་བསལ་ཚོགས་འདུ་ཞིག་གཙོ་སྐྱོང་གནང་སྟེ། བདེ་འཇགས་ལས་འཛིན་ལྷན་ཁང་གིས་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཡོངས་ནས་ཨི་རག་དང་སི་རི་ཡའི་ནང་རང་གི་རྒྱལ་ཁབ་ནས་ཁ་ཆེའི་དྲག་སྤྱོད་པ་དེ་ཚོ་དང་མཉམ་དུ་དམག་འཐབ་བྱེད་པར་འགྲོ་མཁན་རྣམས་ལ་བཀག་འགོག་བྱེད་དགོས་པའི་གྲོས་ཆོད་ཞིག་བཞག་གནང་ཡོད་འདུག། Lofty rhetoric and good intentions will not stop a single terrorist attack. གྲོས་ཆོད་དེར་བདེ་འཇགས་ལས་འཛིན་ལྷན་ཁང་ནང་གི་རྒྱལ་ཁབ་15ཡོད་པ་ཚང་མས་རྒྱབ་སྐྱོར་གྱི་འོས་འཕངས་པའི་རྗེས། སྲིད་འཛིན་ཨོ་བྷ་མ་མཆོག་གིས་དེར་བཞག་པའི་གྲོས་ཆོད་ཀྱི་ནང་དོན་དེ་ལག་ལེན་ཐོག་ངེས་པར་དུ་འཁྱོལ་ཐུབ་དགོས་པའི་འབོད་སྐུལ་གནང་འདུག། སྲིད་འཛིན་ཨོ་བྷ་མ་མཆོག་གིས་སི་རི་ཡའི་ནང་ཡོད་པའི་ཁ་ཆེའི་འཇིགས་སྐུལ་ཚོགས་པ་དེ་དཀྱིལ་ཤར་ཡུལ་གྲུ་གཅིག་པུ་མ་ཡིན་པར། འཛམ་གླིང་ཡོངས་ཀྱི་ཞི་བདེར་ཉེན་ཁ་བཟོ་གི་ཡོད་པས། རྒྱལ་ཁབ་ཚང་མས་མཉམ་རུབ་ཀྱི་ཐོག་ནས་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་འདུག། Threatening to unleash unspeakable violence. གཟའ་མིག་དམར་གྱི་མཚན་མོ་ཨ་མི་རི་ཀས་སྣེ་ཁྲིད་པའི་ཨ་རབ་ཀྱི་རྒྱལ་ཁབ་ཁག་ཅིག་གིས་གློ་བུར་དུ་མཁའ་ཐོག་ནས་སི་རི་ཡའི་ནང་ཡོད་པའི་ཁ་ཆེའི་འཇིགས་སྐུལ་ཚོགས་པས་ཟིན་བསྡད་པའི་ས་ཁུལ་དེ་ཚོའི་ནང་གཏོར་རྒོལ་ཧ་ཅང་གི་གཞི་རྒྱ་ཆེ་བ་ཞིག་བྱས་ཡོད་པ་མ་ཟད། ཡང་ཉེ་ཁུལ་དུ་ཡོད་པའི་རྒྱ་མཚོའི་ནང་ཡོད་པའི་ཨ་མི་རི་ཀའི་དམག་གྲུ་ཁག་ནས། སི་རི་ཡའི་ནང་ཡོད་པའི་ཁ་ཆེའི་དྲག་སྤྱོད་ཚོགས་པའི་ལྟེ་གནས་ཁག་ལ་རྒྱང་རིང་གི་མེ་ཤུགས་གོ་མཚོན་འཕངས་ནས་གཏོར་རྒོལ་བྱས་ཡོད། ཡང་ཁ་སང་བསྐྱར་དུ་ཨ་མི་རི་ཀ་དང་སའུ་ཏི་ཨ་ར་བི་ཡ་སོགས་པའི་ཁ་ཆེའི་རྒྱལ་ཁབ་ཁག་ཅིག་གིས་དམག་གི་གནམ་གྲུ་བཏང་སྟེ། ཁ་ཆེའི་དྲག་སྤྱོད་ཚོགས་པ་ཨའི་སིས་ཟེར་བ་འདིས་བཙན་བཟུང་བྱས་པའི་རྡོ་སྣུམ་འདོན་ས་ཁག་ཅིག་ལ་གཏོར་རྒོལ་བྱས་ཏེ། འཇིགས་སྐུལ་ཚོགས་པ་འདིའི་དཔལ་འབྱོར་གྱི་ཡོང་ཁུངས་དེ་མེད་པ་བཟོ་ཐབས་བྱས་འདུག། ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གིས་གཏོར་རྒོལ་འདི་ནི་ད་དུང་མུ་མཐུད་ནས་བྱེད་རྒྱུ་ཡིན་ཅེས་གསུངས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ལྷོ་ཤར་ཨེ་ཤི་ཡའི་དད་ལྡན་པའི་གསོལ་འདེབས་ཞུས་པ་ལྟར། ཉིན་གསུམ་གྱི་རིང་སྤྱོད་འཇུག་གི་གསུང་ཆོས་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་24ནས་26བར་ཉིན་གྲངས་གསུམ་གྱི་རིང་གསུང་ཆོས་གསོལ་འདེབས་ཞུས་མཁན་སེར་སྐྱ་ཕོ་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་འདྲེན་ཞུས་ཤིང་། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པའི་ཕྱག་དཔེ་སྔོན་མའི་ཁྲོད་ནས་མུ་མཐུད་འཆད་ཁྲིད་མཛད་སྐབས། ཐོག་མར་ཆོས་ཞུ་བར་འཚམས་འདྲི་གནང་བ་དང་། དེ་ནས་སྤྱི་བཤད་མཛད་སྐབས་འགྲོ་བ་མིའི་འགན་འཁུར་སྐོར་བཀའ་སློབ་སྩལ་གནང་འདུག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་དཀའ་ངལ་མང་པོ་ཞེ་པོ་ཅིག་ད་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་དེའི་དེ་མང་པོ་ཅིག་མིས་བཟོས་པའི་དཀའ་ངལ་ཡིན་པ་གསལ་པོ་ཞིག་རེད། ད་མིས་བཟོས་པའི་དཀའ་ངལ་དེ་ད་མི་རང་གིས་སེལ་དགོས་རེད་མ་གཏོགས། གཞན་ཐབས་ཤེས་མི་འདུག་བ། ད་དེ་འདྲ་ཡིན་དུས། ང་དེ་འདྲ་བཤད་བསྡད་ཀྱི་ཡོད། ད་ང་ཚོ་བའི་དཀོན་མཆོག་ལ་གསོལ་བ་བཏབ། ད་ནང་པ་ཅིག་ཡིན་ན་བཅོམ་ལྡན་འདས་ལ་གསོལ་བ་བཏབ་བྱས། ད་ང་ཚོ་སྡུག་བསྔལ་ཐམས་ཅད་ཞི་བར་ཤོག་ཟེར་བ་ཅིག་གི་བས་ན་སྨོན་ལམ་བརྒྱབ་པ་ཡིན་ནའི། སྡུག་བསྔལ་སོ་སོས་བཟོས་བཞག་པ་དེ་སོ་སོ་རང་གིས་སེལ་ཡ་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་གནང་ཐུབ་ཡ་གང་ཡང་མི་འདུག་བ། ལྷག་པར་ སངས་རྒྱས་པའི་ཆོས་ལ་ཆ་བཞག་ན་བཅོམ་ལྡན་འདས་རང་གིས་ཨེ་ནི། བདག་ཉིད་བདག་གི་མགོན་གསུང་གི་ཡོད་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། དེ་བཞིན་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་གལ་ཆེ་བའི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། ང་རང་ཚོ་དེ་ཡོད་དེ་ངས་ཁྱེད་རང་ཚོ་དེ་རིམ་པ་དང་པོ་དེ་ང་ཚོ་ཚང་མ་མི་གཅིག་པ་རེད། ག་ཚོད་ཐུབ་ཐུབ་ཀྱིས་མི་སྤྱི་ལ་ཕན་པ་ཟེར་ཡ་བསམ་བློ་གཏོང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བསམ་བློ་གཏོང་རོགས་གྱིས་ཟེར་ཡ་ཡིན། དེ་ནས་རིམ་པ་གཉིས་པ་དེ་ང་རང་ཚོ་དེ་ད་ཆོས་དད་ཡོད་མཁན་གཅིག་དང་ད་དུས་རང་ད་སྐབས་སུ་བབ་པ་ད་སངས་རྒྱས་པའི་ཆོས་དད་ཡོད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་པ་ཅིག་ཡིན་པའི་ངོས་ནས་ཆོས་ལུགས་གཞན་དག་ཚང་མ་ལོག་ལ་ཡ། ཕ་གི་མཐུན་པོ་བྱས། དང་། དེ་མིན་ཁམས་དང་མོས་པ་སོ་སོ་ཁམས་དང་མོས་པ་སྣ་ཚོགས་པ་སོ་སོ་ལ་ཡ་ཆོས་ལུགས་མི་འདྲ་བ་དེ་ཡི་དེ་གི་ཕན་ཐོགས་ཡོད་བསྡད་པ་དེ་ངོས་འཛིན་བྱས་བྱས། ཨ་ནི་མཐུན་པོ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ལོའི་ལྷོ་ཤར་ཨེ་ཤི་ཡའི་གསུང་ཆོས་གོ་སྒྲིག་གནང་མཁན་སིང་ག་པོར་བོད་བརྒྱུད་ནང་པའི་ཆོས་ཚོགས་ཡིན་པ་དང་། འདི་ལོ་ཁུལ་དེ་ནས་གསུང་ཆོས་གསལ་འདེབས་ཞུས་པ་ཐེངས་བརྒྱད་པ་ཡིན་པ་རེད། ཆོས་ཞུ་བ་རྣམས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གང་ས་ནས་ཕེབས་འདུག་是这次是我第三次来印度参加。 ཆོས་ཞུ་བ་གཞོན་པ་ཁག་ཅིག་གོང་ས་མཆོག་གི་གསུང་ཆོས་ལ་ཕེབས་པ་ཐེངས་དང་པོ་ཡིན་པ་དང་། མང་པོ་ཞིག་གིས་གསུང་ཆོས་ལ་བཅར་ནས་རང་གི་ནང་ཆོས་ཀྱི་ཐོས་བསམ་ཡར་རྒྱས་འགྲོ་བའི་རེ་བ་བྱེད་ཀྱི་ཡོད་ཟེར་འདུག་གཟའ་པ་སངས་ཉིན་མཇུག་སྒྲིལ་བའི་སྤྱོད་འཇུག་གི་གསུང་ཆོས་ལ་བཅར་མཁན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ནས་ཆོས་ཞུ་བ་མི་700་ཙམ་རྡ་རམ་ས་ལར་འབྱོར་བ་དང་། ཁྱོན་བསྡོམས་ཆོས་ཞུ་བ་མི་5000་ཙམ་ཡོད་འདུག་ཕྱི་ཟླ་10་པའི་ཚེས་ཤར་དུ་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊའུན་དུ་ནོ་བེལ་གྱི་ཚོགས་ཆེན་འཚོགས་འཆར་ཡོད་ཀྱང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཆེན་དུ་ཆིབས་བསྒྱུར་གནང་ཆེད་ཐོངས་མཆན་གྱི་དཀའ་ངལ་དང་འབྲེལ་ཆིབས་བསྒྱུར་ཕྱིར་འཐེན་གནང་བར་བརྟེན། ཉེ་ཆར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བུད་མེད་བཞི་ཡིས་ནོ་བེལ་ཚོགས་ཆེན་དུ་བཅར་རྒྱུར་ཕྱིར་འཐེན་གནང་འདུག་སྤྱི་ཟླ་9་པའི་ཚེས་23་གཟའ་ལྷག་པའི་ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀ་ནས་ཇོ་ཌི་ཝི་ལི་ཡམ་སི་དང་། ཨི་རན་ནས་ཤི་རིན་ཨེ་བྷ་ཌི། ལའི་བི་རི་ཡ་ནས་ལེ་མ་ག་བྷ་ཝི་དང་། གཏེར་ཁ་སྔོག་འདོན་བཀག་སྡོམ་གྱི་རྒྱལ་སྤྱིའི་ལས་འགུལ་ཚོགས་པའི་སྐུ་ཚབ་དང་། དེ་བཞིན་ཡེ་མེན་གྱི་གསར་འགོད་པ་ཐ་ཝ་ཁོལ་ཁར་མན་དང་། བྱང་ཕྱོགས་ཨའི་རིཤ་གི་ཐོབ་ཐང་རྩོད་ལེན་པ་མའི་རིད་མ་གྷ་ཝར་བཅས་ཀྱིས་ཐོངས་མཆན་གྱི་གནད་དོན་དང་འབྲེལ། ༸གོང་ས་མཆོག་གིས་ཆིབས་བསྒྱུར་ཕྱིར་འཐེན་གནང་བར་བརྟེན། ནོ་བེལ་ཚོགས་ཆེན་དུ་ཁོང་རྣམས་ཕེབས་རྒྱུ་ཕྱིར་འཐེན་བྱས་པ་ཡིན་ཅེས་དྲ་ཐོག་ཏུ་གསལ་བསྒྲགས་སྤེལ་འདུག་བཙན་བྱོལ་གྱི་ཚོགས་པ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ནོ་བེལ་གཟེངས་རྟགས་བཞེས་མཁན་རྣམས་ཀྱིས་ནོ་བེལ་ཚོགས་ཆེན་དུ་ཕེབས་རྒྱུ་ཕྱིར་འཐེན་གནང་རྒྱུའམ། ཚོགས་ཡུལ་བརྗེ་མོ་རྒྱག་དགོས་པར་དྲ་ལམ་ཐོག་ནས་རྒྱལ་སྤྱིའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་བ་དང་། དེ་ལ་གྲོས་ཚོགས་ཀྱི་ཚོགས་མི་དང་རྩོམ་པ་པོ། དེ་བཞིན་སྒྱུ་རྩལ་པ་སོགས་མི་7000་ཙམ་གྱི་རྒྱབ་སྐྱོར་ཐོབ་འདུག་གཞན་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་14་ཡིས་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཇེ་ཀོབ་ཛུ་མ་ལ་༸གོང་ས་མཆོག་ལྷོ་ཨ་ཧྥེ་རི་ཁར་ཆིབས་བསྒྱུར་གནང་རྒྱུ་གལ་ཆེན་ཆགས་པའི་སྐོར་ལ་ཡིག་ཐོག་ནས་རེ་སྐུལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ལྟར་ཨ་མི་རི་ཀའི་ལྷོ་བྱང་གི་གླིང་ཆེན་དང་ཡུ་རོབ་གླིང་ཆེན་ལ་ཆིབས་བསྒྱུར་དང་། དེ་བཞིན་འཛམ་གླིང་ཡུལ་གྲུ་མང་དག་ལ་ཆིབས་བསྒྱུར་བསྐྱངས་དང་བསྐྱང་མུས་ཡིན་པ་དང་། འཛམ་གླིང་གི་གྲོང་ཁྱེར་དང་གཙུག་ལག་སློབ་གྲྭ་སོགས་སུ་༸གོང་ས་མཆོག་ལ་ཆེ་བསྟོད་ཞུ་ཆེད་གྲོང་ཁྱེར་གྱི་ལྡེ་མིག་དང་སློབ་དཔོན་གྱི་ཕྱག་འཁྱེར་དང་གཟེངས་རྟགས་སོགས་དགའ་བསུ་དང་ཆེ་བསྟོད་ཆེན་པོ་གནང་བཞིན་པ་རེད། ཉིན་བཞི་ཡི་གོང་ལ་ཡུལ་ཤུལ་རང་སྐྱོང་ཁུལ་ཆུ་དམར་ལེབ་རྫོང་དུ་བོད་མི་ན་གཞོན་ཁག་ཅིག་གིས་མཚན་མོར་རླངས་འཁོར་ཁ་བསྐོར་བའི་སྐབས་སུ་གློག་འོད་སྤར་བ་དེ་རྒྱ་མིའི་དམག་མིའི་གདོང་ལ་ཕོག་པའི་རྐྱེན་གྱིས་དམག་མི་20་ཡིས་ན་གཞོན་བཞི་ལ་ཉེས་རྡུང་བཏང་བ་མ་ཟད། བོད་མི་གཉིས་ཀྱི་གནས་སྟངས་ཛ་དྲག་ཆགས་པའི་སྐོར་གྱི་གནས་ཚུལ་ས་གནས་མི་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་བཞག་ཡོད་པ་རེད། ཝེ་པོ་དྲ་ཚིགས་སྒང་དུ་སྐྱེ་རྒུ་མདོ་ནས་ཡིན་པའི་བོད་མི་ཁག་ཅིག་གི་འདྲ་པར་སོགས་གནས་ཚུལ་བཀོད་པ་ལྟར་ན། ཕྱི་ཟླ་9་པའི་ཚེས་22་ཀྱི་མཚན་མོར་ཆུ་དམར་ལེབ་རྫོང་ཐོག་ཏུ་དམག་མིའི་འགོ་ཁྲིད་གཙོས་པའི་དམག་མི་སྐོར་ཞིག་ཆང་གིས་བཟི་སྟེ་ཕྱི་ལ་ཡོང་སྐབས། བོད་མི་ན་གཞོན་བཞི་ཡིས་རླངས་འཁོར་ཁ་བསྐོར་སྟངས་ཤིག་གིས་གློག་འོད་དམག་དཔོན་གྱི་གདོང་ལ་ཕོག་པའི་དེ་མ་ཐག་དམག་དཔོན་དེ་ཁོང་ཁྲོ་ཆེན་པོའི་ཐོག་ནས་རྫོང་ཐོག་གི་གྲགས་ཅན་དམག་མི་སྐད་བཏང་སྟེ་བོད་མི་ན་གཞོན་བཞི་ལ་རུབ་རྡུང་བྱས་ཡོད་པ་མ་ཟད། གནས་ཚུལ་དངོས་སུ་མཐོང་མཁན་གྱིས་ལམ་གྱི་འགྲམ་དུ་ཡོད་པའི་ན་གཞོན་གསུམ་ལ་ཡང་ཉེས་རྡུང་དང་རུབ་རྡུང་ཚབས་ཆེན་བྱས་པ་རེད་ཟེར་བ་དང་། དེའི་རྐྱེན་གྱིས་ན་གཞོན་བཞི་པོར་རྨས་སྐྱོན་ཕོག་པའི་ནང་ནས་གཉིས་ཀྱི་རྨ་ཁ་ཤིན་ཏུ་ཚབས་ཆེ་བ་དང་། གཅིག་ནི་སྲོག་འཚོ་མི་ཐུབ་པ་ལྟ་བུར་གྱུར་ཡོད་པ་དང་། ཉེ་འཁྲིས་ཀྱི་བོད་མི་ཚོས་རྨས་མ་རྣམས་ལམ་སེང་སྨན་ཁང་དུ་བསྐྱལ་ཏེ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། ཝེ་པོ་དྲ་ཚིགས་སྒང་དུ་མི་མང་པོས་གནས་ཚུལ་འདི་འགྲེམས་སྤེལ་བྱས་ཏེ། གནས་ཚུལ་འགྲེམས་སྤེལ་400་ཙམ་ཟིན་ཡོད་སྟབས། གནས་ཚུལ་དེ་ལམ་སེང་ནག་བསུབ་བཏང་ཡོད་པ་དང་། དེ་དང་འབྲེལ་བའི་གནས་ཚུལ་ཝེ་པོ་བེད་སྤྱོད་བཏང་མཁན་བོད་མི་གཞན་ཚོས་འགྲེམས་སྤེལ་དང་བརྒྱུད་སྐུར་བྱས་ཡོད་པ་རེད། ཝེ་པོ་དྲ་ཚིགས་ཐོག་ལ་མི་མང་པོས་གནས་ཚུལ་དེ་འགྲེམས་སྤེལ་བྱས་ཏེ། གནས་ཚུལ་འགྲེམས་སྤེལ་400་ཙམ་ཟིན་ཡོད་སྟབས། གནས་ཚུལ་དེ་ལམ་སེང་ནག་བསུབ་བཏང་ཡོད་པ་དང་། དེ་དང་འབྲེལ་བའི་གནས་ཚུལ་ཝེ་པོ་བེད་སྤྱོད་བཏང་མཁན་བོད་མི་གཞན་ཚོས་འགྲེམས་སྤེལ་དང་བརྒྱུད་སྐུར་བྱས་ཡོད་པ་རེད། ཝི་པོ་བེད་སྤྱོད་བཏང་མཁན་ཚོས་ཁུལ་དང་རྫོང་རིམ་པའི་སྲིད་གཞུང་གིས་ངེས་པར་དུ་སྐྱེ་རྒུ་མདོའི་གནས་ཚུལ་འདི་ལ་རྟོག་ཞིབ་མཐིལ་ཕྱིན་བྱས་ཏེ། ཉེས་མེད་ན་གཞོན་བཞི་པོར་རུབ་རྡུང་བྱེད་མཁན་འབྲེལ་ཡོད་མི་སྣ་ཐེར་འདོན་བྱ་དགོས་པའི་འབོད་སྐུལ་ཞུས་ཤིང་། ཉེས་རྡུང་ཕོག་མཁན་གྱི་གཞོན་པ་བཞི་པོ་ནི་སློབ་གྲྭ་ཆེ་བ་མཐར་ཕྱིན་ཏེ་གཞུང་གི་ལས་ཀར་སྒུག་ནས་སྡོད་ཡོད་མཁན་ཞིག་ཡིན་པ་ས་གནས་མི་ཚོས་བཤད་ཡོད། ཆུ་དམར་ལེབ་རྫོང་ནི་རྒྱ་ནག་གི་གསེར་གྱི་གཏེར་ཁ་ཕོན་ཆེན་པོ་བཏོན་ས་ཞིག་ཡིན་འདུག། ཉེ་ཆར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ལ་དྲི་བ་དང་ལན་འདེབས་གསལ་བཤད་གནང་བ་དང་ཆབས་ཅིག་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གྲོས་ཆོད་བཞག་སྟེ་མཇུག་བསྒྲིལ་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་ཟླ་བ་འདིའི་ཚེས་12ནས་24བར་ཁྱོན་བསྡོམས་ཉིན་གྲངས་11རིང་གྲོས་ཚོགས་འཚོགས་པ་དང་། གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཇུག་བསྡོམས་གསུང་བཤད་ནང་། སྲིད་སྐྱོང་དང་ལྷན་ཁང་བདུན་གྱི་བཀའ་བློན་རྣམ་པས་སྤྱི་འཐུས་ཀྱི་དྲི་བ་བརྒྱ་ཕྲག་ཁ་ཤས་ལ་ལན་འདེབས་གསལ་བཤད་ལེགས་པོ་གནང་སྟེ་གནད་དོན་གསལ་པོ་ཆགས་སོང་ཅེས་གསུངས་འདུག། གོ་སྐབས་བཞེས་བྱས་ཨ་ནི་ཁུར་ཆེན་པོས་ཆ་ཤས་བླངས་པ་འདི་ལ་ཡ་ཨ་ནི་ཚོགས་གཙོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི། ཚོགས་དུས་སུ་སྲིད་སྐྱོང་དབུས་པའི་བཀའ་བློན་རྣམས་དང་གྲོས་ཚོགས་ཀྱི་ཚོགས་མི་གསུམ་དགོངས་པ་ཞུས་པ་ལས་སྤྱི་འཐུས་གཞན་རྣམ་པས་མཉམ་ཞུགས་གནང་འདུག། སྤྱི་འཐུས་41གིས་ཚོགས་དུས་ནང་མཉམ་ཞུགས་གནང་འདུག། ཚོགས་དུས་བརྒྱད་པའི་སྐོར་གྱི་ཞིབ་ཕྲ་ཀུན་གླེང་གི་བགྲོ་གླེང་ལས་རིམ་ནང་གཟིགས་རོགས་གནང་། ཉེ་ཆར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་ཕྱིན་པ་ལྷ་མོ་བཀྲ་ཤིས་ལགས་ཀྱི་ཆེད་དུ་གཟའ་ལྷག་པའི་ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཐོན་པ་དེས་བོད་ནང་གནས་སྟངས་ཛ་དྲག་ངང་གནས་པ་གསལ་པོ་རེད་ཅེས་གསུངས་འདུག། མཆོད་འབུལ་སྨོན་ལམ་གྱི་གནས་ཚུལ་རྒྱས་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་མིའི་རང་དབང་ཐོབ་ཐང་གི་དོན་རང་ལུས་མེར་སྲེག་བཏང་གནང་ནས་འདས་གྲོངས་སུ་གྱུར་བ་ལྷ་མོ་བཀྲ་ཤིས་ལགས་ཀྱི་ཆེད། རེས་གཟའ་ལྷག་པ་ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་སྨོན་ལམ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་མཆོད་འབུལ་སྨོན་ལམ་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཆོད་འབུལ་དང་འབྲེལ་བའི་གསུང་བཤད་གནང་སྐབས། ལྷ་མོ་བཀྲ་ཤིས་ལགས་ནས་རང་ལུས་མེར་སྲེག་བཏང་གནང་བྱས་འདས་གྲོངས་སུ་ཕྱིན་བཞག། ད་ལྟ་ཡིན་ནའི་ཡང་རང་ལུས་མེར་སྲེག་བཏང་གནང་སྟངས་ཀྱི་གནས་ཚུལ་ཐོན་ཡོང་དུས་སྒང་ལ། བོད་མི་སུ་ཡིན་པ་ཡིན་ནའི་ཡང་སེམས་ནང་རང་བཞིན་གྱི་བློ་འཚབ་དང་བློ་ཕམ་ཡོང་གི་ཡོད་རེད། དེ་མིན་དུ་བོད་ནང་གི་ཛ་དྲག་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་གནས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། བོད་མིའི་རང་དབང་ཐོབ་ཐང་གི་དོན་སྐུ་སྲོག་བློས་གཏོང་གནང་མཁན་ལྷ་མོ་བཀྲ་ཤིས་ལགས་ཆེད་ཀྱི་མཆོད་འབུལ་སྨོན་ལམ་དེར། བཀའ་ཟུར་ཀིརྟི་རིན་པོ་ཆེ་གིས་དབུས། སྐྱབས་གནས་དགེ་འདུན་གྱི་སྡེ་དང་། དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་ཞབས་རྣམ་པ། ས་གནས་ཀྱི་མི་མང་དང་། དེ་བཞིན་སློབ་ཕྲུག་བཅས་ནས་ཀྱང་མཉམ་ཞུགས་གནང་ཡོད་འདུག། སྲིད་སྐྱོང་མཆོག་གིས་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་བླ་མ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34པ། སྤྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་14ནས་25བར་གནས་མཆོག་རྡོ་རྗེ་གདན་དུ་བསྩལ་རྒྱུ་ཡང་གསལ་བསྒྲགས་གནང་ཡོད་འདུག། 2016གི་སྤྱི་ཟླ་དང་པོའི་ཚེས་14ནས་25བར་ཨ་ནི་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་ཡག་གི་ཞལ་བཞེས་གནང་བ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། མཚམས་འདིར་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། རྒྱ་གར་གྱིས་ཉི་མའི་ཁྱིམ་རྒྱུད་ཀྱི་གཟའ་ཆེན་མིག་དམར་ནང་འཁོར་སྐར་གཏང་རྒྱུ་ལམ་ལྷོང་བྱུང་ཡོད་པར་བརྟེན། གཏིང་ཟབ་པའི་བར་སྣང་གི་མྱུལ་ཞིབ་བྱེད་མཁན་གྱི་ཁོངས་སུ་རྒྱ་གར་ཚུད་ཡོད་ཅིང་། ད་ཕན་ཚོགས་སྡེ་དེའི་ནང་ཨ་མི་རི་ཀ་དང་ར་ཤི་ཡ། དེ་བཞིན་ཡུ་རོབ་བཅས་ཡོད་འདུག། གཟའ་ལྷག་པའི་ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་ལྷོ་ཕྱོགས་གྲོང་ཁྱེར་སྦེང་ག་ལོར་གྱི་རྒྱ་གར་གྱི་བར་སྣང་ཞིབ་འཇུག་ཚོགས་པའི་བཀོད་འདོམས་ཁང་ནས་ཚན་རིག་པ་དང་ལྷན་དུ་འཁོར་སྐར་གཏང་རྒྱུ་ལམ་ལྷོང་བྱུང་ཡོད་པ་གསལ་བསྒྲགས་སྤེལ་སྐབས། History has been created today. དེ་རིང་རྒྱ་གར་གྱི་ལོ་རྒྱུས་ནང་ཟིན་ཐོ་གསར་པ་བཀོད་པ་རེད། ང་ཚོས་མི་ཤེས་པ་ཞིག་དང་ཧ་ལམ་འགྲུབ་མི་སྲིད་པའི་ལས་དོན་ཞིག་ལ་བློ་ཁོག་བྱས་ཏེ་ལས་དོན་བསྒྲུབས་ཡོད་སྟབས། ཚན་རིག་པ་རྣམས་ལ་དགའ་བསུ་ཞུས་པ་དང་། རྒྱ་གར་མི་མང་ལ་ཡང་ལོ་རྒྱུས་རང་བཞིན་གྱི་དུས་སྐབས་འདིར་འཚམས་འདྲི་ཞུས་འདུག། ཡུ་ཀེ་རེན་གྱི་སྲིད་བློན་ཨར་སེ་ནི་ཡ་ཚེན་ཡུག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྲི་མི་ཡ་གླིང་ཕྲན་གཙོས་པའི་རང་ས་རང་སྐྱོང་མ་ཐུབ་བར་དུ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ར་ཤི་ཡར་དཔལ་འབྱོར་ཉེས་ཆད་མུ་མཐུད་བཀལ་དགོས་པའི་རེ་སྐུལ་ཞུས་འདུག། གཟའ་ལྷག་པའི་ཕྱི་དྲོར་སྲིད་བློན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དུ་གཏམ་བཤད་གནང་སྐབས། For peace and stability. ཐད་ཀར་ར་ཤི་ཡའི་སྲིད་འཛིན་ཕུ་ཊིན་ལ་བརྡ་ལན་བཏང་སྐབས། ར་ཤི་ཡས་དམག་སར་དམག་ཐོབ་ཐུབ་ཀྱང་ཡུ་ཀེ་རེན་གཅིག་སྒྲིལ་རྒྱལ་ཁབ་ཕམ་ཉེས་གཏོང་མི་ཐུབ་ཅེས་གསུངས་འདུག་ལ། ར་ཤི་ཡའི་གཞུང་གིས་ས་བཙན་བཟུང་བྱས་ཏེ་རྒྱལ་སྤྱིའི་རྩ་ཁྲིམས་རྩིས་མེད་བཏང་བ་རེད་ཅེས་གསུངས་འདུག། སྲིད་འཛིན་ཨོ་བྷ་མའི་འཛིན་སྐྱོང་གིས་རིང་མིན་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གནང་མཁན་ཨ་ཤ་རབ་གྷ་ནི་ཡིས་རྒྱལ་ཁབ་གཉིས་ཀྱི་སྲུང་སྐྱོབ་ཀྱི་གན་རྒྱར་མིང་རྟགས་བཀོད་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ཨབ་གྷན་གྱི་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོ་འཚོགས་རྒྱུ་དང་། དེ་རྗེས་ཉིན་ཁ་ཤས་ནང་སྲུང་སྐྱོབ་ཀྱི་གན་རྒྱར་མིང་རྟགས་བཀོད་རྒྱུ་རེད་ཅེས་ཕྱི་སྲིད་ལྷན་ཁང་གིས་གསུངས་འདུག། གན་རྒྱ་དེ་ལ་བརྟེན་2014་རྫོགས་པའི་རྗེས་སུ་ཨབ་གྷན་གྱི་ས་ཐོག་ཏུ་དམག་སྦྱོང་དང་སློབ་སྟོན་སྤྲད་ཆེད་ཨ་རིའི་དམག་མི་བཞག་ཐུབ་རྒྱུ་ཡིན་པ་རེད། མཚམས་འདི་ནས་དོ་དགོང་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་རྒྱུན་དུ་ནས་ང་ཚོའི་ལས་རིམ་ཁག་རླུང་འཕྲིན་ལས་རིམ་ནང་གསན་ཐུབ་ཀྱི་ཡོད་ལ། ང་ཚོའི་དྲ་ཚིགས་ཁ་བྱང་www.voatibetan.com ཐོག་ནས་ལས་རིམ་གསན་གཟིགས་ཐུབ་ཀྱི་ཡོད། ཐུགས་རྗེ་ཆེ།